said you had the answer. What about us? What about all the broken happy ever afters? ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་ཚོགས་པའི་ཚོགས་ཆེན་གྱི་མཚན་མོ་མཐའ་མར་འཁྲབ་སྟོན་པ་གྲགས་ཅན་The Pink གིས་གཞས་བཏང་ཡོད་པ་རེད། ཨ་རིའི་རྒྱལ་གླུ་ནི་The Chicks གཞས་མ་རུ་ཁག་གིས་བཏང་ཡོད་པ་རེད། Oh, say, can you see by the dawn's early light what so proudly we hailed at the twilight's last gleam? འོན་ཀྱང་ཀ་མ་ལ་ཧེ་རིས་ནི་མཚན་མོ་དེའི་སྐར་མ་ལྟ་བུ་ཆགས་ཡོད། On behalf of everyone whose story འཛམ་གླིང་སྡིངས་ཆ་འདིའི་སྟེང་རྒྱལ་ཁབ་རླབས་ཆེ་ཤོས་དེའི་ནང་ལ་སོ་སོའི་ལོ་རྒྱུས་བྲིས་ཐུབ་མཁན་ཚང་མའི་ཚབ་ཞུས་ནས་ཨ་མི་རི་ཀའི་སྲིད་འཛིན་གྱི་འོས་མིར་ངས་ངོས་ལེན་ཞུ་གི་ཡོད་ཅེས་གསུངས་འདུག། Nomination to be President of the United States of America. ཧེ་རིས་ཀྱིས་སོ་སོའི་སྒེར་གྱི་མི་ཚེའི་ལོ་རྒྱུས་དང་ཁྱིམ་ཚང་འབྲིང་རིམ་གྱི་འོས་འཕེན་པའི་ཉམས་མྱོང་དང་འབྲེལ་བ་མཐུད་ཡོད་པ་རེད། We are charting a new way forward. Forward. ང་ཚོས་མ་འོངས་མདུན་སྐྱོད་ལམ་ཁ་གསར་བ་ཞིག་བཏིང་བཞིན་ཡོད། མ་འོངས་པར་འབྲིང་རིམ་ཁྱིམ་ཚང་སྟོབས་ཤུགས་ཆེན་པོ་དང་འཕེལ་རྒྱས་འགྲོ་བཞིན་པ་ཞིག་བཟོ་རྒྱུ་ཡིན། གང་ཡིན་ཟེར་ན་ཨ་མི་རི་ཀ་ལམ་ལྷོང་ཕྱིན་པ་ལ་འབྲིང་རིམ་ཁྱིམ་ཚང་བརྟན་པོ་ཡོད་དགོས་རྒྱུ་ནི་གནད་འགག་ཆགས་ཡོད་པ་དང་། ངོས་རང་སྲིད་འཛིན་བྱེད་པའི་སྐབས་ལ་འབྲིང་རིམ་ཁྱིམ་ཚང་ཡར་རྒྱས་གཏོང་རྒྱུ་ནི་དམིགས་ཡུལ་གཙོ་བོ་འཛིན་རྒྱུ་ཡིན་ཅེས་གསུངས་འདུག། རང་ཉིད་ཁྲིམས་གཏུག་བྱེད་མཁན་ཟུར་པ་ཡིན་པའི་སྐོར་གསལ་སྟོན་གནང་པ་དེ་ནི་ཚོགས་པའི་སྲིད་བྱུས་དང་མཐུན་པ་ཞིག་ལ། ཁྲིམས་ཐོག་ནས་ཉེས་འཛུགས་ཕོག་པ་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་Donald Trump དང་ཁྱད་པར་འབྱེད་ཐུབ་ཡོད། Guilty. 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 གཏམ་བཤད་གནང་མཁན་གཞན་དང་འདྲ་བར་ཁོང་གིས་གཡས་ཐལ་གྱི་སྲིད་བྱུས་གསུངས་པའི་ཡིག་ཆ་དེ་ནི་Trump དང་འབྲེལ་བ་ཡོད་པ་གསུངས་ཡོད། And we know what a second Trump term Trump གྱི་སྲིད་འཛིན་ལས་ཡུན་གཉིས་པ་དེ་ག་འདྲ་བྱུང་མིན་ང་ཚོས་ཤེས་ཐུབ། གང་ཡིན་ཟེར་ན་དེ་ནི་ལས་འཆར་2025ནང་གསལ་ཡོད། དེ་ནི་ཁོ་རང་གི་སློབ་སྟོན་པ་བློ་ཐག་ཉེ་ཤོས་ཚོས་བྲིས་པ་དང་། བསྡོམས་བརྒྱབ་ན་ང་ཚོའི་རྒྱལ་ཁབ་འདས་པ་དང་གཅིག་པ་བཟོ་རྒྱུ་དེ་རེད། འོན་ཀྱང་ཨ་མི་རི་ཀ་ང་ཚོས་ཕྱིར་འཐེན་བྱེད་རྒྱུ་མིན་ཅེས་གསུངས་འདུག། ཚོགས་ཁང་གི་ཕྱི་ལ་ཉིན་ལྟར་ཕ་ལེ་སི་ཐན་བར་རྒྱབ་སྐྱོར་གྱི་ལས་འགུལ་སྤེལ་ཡོད། ལས་འགུལ་དེ་དག་གིས་ལྕམ་ཧེ་རིས་ཀྱིས་གྷ་ཛ་ལ་འཛིན་པའི་སྲིད་བྱུས་འགྱུར་བ་བཏང་ཐུབ་མེད། ཁོང་གིས་ཕ་ལེ་སི་ཐན་བ་རྣམས་ལ་སྲུང་སྐྱོབ་དང་རོགས་རམ་བྱེད་རྒྱུ་གལ་ཆེ་བ་ནན་བརྗོད་གནང་པ་དང་དུས་མཚུངས་ཨི་ཟི་རལ་གྱི་བདེ་འཇགས་ལ་རྒྱབ་སྐྱོར་གནང་བཞིན་ཡོད། ཁོང་གིས་འཕྲལ་མ་ཉིད་དུ་མེ་འཕེན་མཚམས་འཇོག་དང་རྒྱལ་ཁབ་གཉིས་ཀྱི་ཐབས་ལམ་བརྒྱུད་དཀའ་རྙོག་སེལ་དགོས་ཞེས་གསུང་གི་ཡོད་པ་རེད། གྷ་ཛའི་གནད་དོན་ནི་དམངས་གཙོ་ཚོགས་པ་ནང་ཁུལ་དུ་འགལ་ཟླའི་གནད་དོན་ཞིག་ཆགས་ཡོད་པ་དང་། སྐུ་ཚབ་4700ནས་270ཡིས་ཨ་མི་རི་ཀས་ཨི་སི་རལ་ལ་མཚོན་ཆ་གཏོང་མཚམས་འཇོག་དགོས་རྒྱུ་སྙན་ཞུ་བྲིས་ཡོད་པ་རེད། ཧེ་རིས་ཀྱིས་རྒྱལ་ཡོངས་ལ་གཏམ་བཤད་གནང་པའི་སྐབས་སུ་སྲིད་འཛིན་ཇོ་བྷའི་ཌེན་གྱིས་འོས་བསྡུའི་འགྲན་བསྡུར་ནས་ཕྱིར་འཐེན་གནང་ནས་ཟླ་བ་གཅིག་ཕྱིན་ཡོད། Joe, I am filled with gratitude. Your record ཇོ། ངས་ཁྱེད་རང་ལ་བཀའ་དྲིན་བསམ་གྱི་ཡོད། ཁྱེད་ཀྱི་བྱས་རྗེས་ནི་གཞན་དང་མི་འདྲ་བ་ཞིག་དང་ལོ་རྒྱུས་ནང་འདི་ལྟར་གསལ་རྒྱུ་རེད་ལ། ཁྱེད་ཀྱི་སྤྱོད་ལམ་ཡང་སེམས་འགུལ་ཐེབས་པ་ཞིག་ཡོད། ཌག་དང་ངས་ཁྱེད་དང་ཇིལ་གཉིས་ལ་དགའ་པོ་ཡོད་ལ། དུས་ནམ་ཡང་ཁྱེད་གཉིས་ལ་ཐུགས་རྗེ་བཀའ་དྲིན་ཚོར་གྱི་ཡོད་ཅེས་གསུངས་འདུག། དུས་ཚོད་དེ་གར་ཊམ་ཕ་ཨ་མི་རི་ཀ་དང་མེག་སི་ཀོའི་ས་མཚམས་བརྒྱུད་ལ་ཕེབས་པ་དང་། སྤྱི་ཚོགས་དྲ་ལམ་གྱི་འདུ་འཛོམས་བསྐོངས་ནས་དོ་སྣང་བསྐྱར་དུ་འགུག་ཐབས་གནང་ཡོད། She's setting us up for the future, a future we've been waiting for, a future. ང་ཚོས་ངང་སྒུག་བྱེད་པའི་མ་འོངས་པ་ཞིག་ཁོང་གིས་བསྐྲུན་རྩིས་གནང་གི་ཡོད་རེད། མ་འོངས་པ་དེའི་ནང་ཨ་མི་རི་ཀའི་ནང་གི་མི་ཚང་མ་ཚབ་མཚོན་བྱེད་ཐུབ་རྒྱུ་རེད་ཅེས་ཚོགས་བཅར་བ་ཞིག་གིས་བརྗོད་འདུག། Kamala explained exactly what's at stake for this country. We're all flying the American flag. ཀ་མ་ལ་ཡིས་ང་ཚོའི་རྒྱལ་ཁབ་ཀྱི་འགན་དང་ཉེན་ཁ་གང་ཡོད་པའི་སྐོར་ལ་འགྲེལ་བཤད་ཡག་པོ་བརྒྱབ་སོང་། ང་ཚོས་ཨ་མི་རི་ཀའི་རྒྱལ་དར་འཕྱར་བཞིན་ཡོད། ང་ཚོ་རྒྱལ་ཁབ་འདིའི་ཆེད་དུ་རྩོད་ཀྱི་ཡོད་ཅེས་བརྗོད་འདུག། ཚོགས་ཆེན་མཇུག་བསྡོམས་སྐབས་ལ་ལྕམ་ཀ་མ་ལ་ཧེ་རིས་དང་མཉམ་དུ་ཕྱག་རོགས་ཊིམ་ཝོལ་སྡིངས་ཆར་ཕེབས་ནས་ཚོགས་ཆེན་མཇུག་བསྡོམས་གནང་ཡོད་པ་རེད།